ཆེན་པོ་ཕྱག་འཚལ་ལོ། ཕྱི་ནང་གསང་བའི་མཆོད་ཚོགས་དཔག་མེད་འབུལ། ཉམས་ཆག་ཉེས་ལྟུང་སྡིག་སྒྲིབ་མཐོལ་ཞིང་བཤགས། འཁོར་འདས་དགེ་ཚོགས་ཀུན་ལ་རྗེས་ཡི་རང་། སྡུག་བསྔལ་རང་གྲོལ་ཆོས་འཁོར། ནི་སྨོན་ལམ་ཆེན་པོ་500་དང་། དཔལ་མངའ་བདག་ང་མཚན་འདུས་ཆེན་པོའི་མདོ། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། ཞེས་ཡུལ་དམ་པ་སྐལ་བཟང་རྣམ་འདྲེན་བཞི་པ་མཉམ་མེད་ཐུབ་པའི་དབང་པོའི་ཡོན་ཏན་དང་བཀའ་དྲིན་དྲན་པའི་གདུལ་བྱ་སྔོན་དུ་བཏང་ཞིང་། བསླབ་གསུམ་ནོར་གྱིས་ཕྱུག་པའི་འཇིགས་མེད་རྣམ་རྒྱལ་རིན་པོ་ཆེ་མཆོག་དང་རང་རེའི་དགོན་གྱི་དབུ་འཛིན་མཁན་རིན་པོ་ཆེ་རྣམ་རྒྱལ་མཆོག་གིས་དབུས་པའི་མཁན་སློབ་དགེ་བཤེས་རྣམས་དང་། སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོའི་ཞབས་པད་མངོན་པར་མཐོ་བའི་དྲུང་དུ། སྐུ་གསུམ་ར་གུས་བསྟན་པ་མཁན་པོ་བསྟན་འཛིན་ཆོས་སྒྲོན་ནས་གསུང་ཆོས་ཐལ་མོ་སྙིང་གར་སྦྱར་ནས་ཕྱག་མཆོད་ཞུ་སྲོལ། དེ་ཡང་ཇི་སྐད་དུ། ཀུན་མཁྱེན་ཡབ་སྲས་བརྒྱུད་པའི་ལྟ་གྲུབ་ཀྱི་དགོངས་དོན་ཚད་མ་གསུམ་གྱི་ཁྱད་ཆོས་མངོན་སུམ་དུ་མཐོང་བས། གང་སྣང་གང་ཤར་འོག་མིན་ཆོས་དབྱིངས་ཀྱི་རང་སྣང་། དག་སྣང་མོས་གུས་རྩོལ་མེད་རྫོགས་ཆེན་གྱི་ཐོག་ཆེན། གཞི་གྲོལ་ཀ་དག་ཆོས་ཉིད་མངོན་སུམ་གྱི་ཁྲེགས་ཆོད། སྒོམ་ཡུལ་རླུང་རིག་རྩལ་མེད་ཉམས་རྟོགས་ཡང་གོང་འཕེལ། སྐུ་དང་རིག་པ་ཚད་ཕེབས་ལྷུན་གྲུབ་ཀྱི་གདེང་བཞེས། སྣང་སྟོང་ཟད་པ་འཇའ་སྐུའི་རྟེན་འབྲེལ་ལ་སྨོན་ནོ་ཞེས་གསུངས་པ་ལྟར། དཔལ་གསང་ཆེན་སྔ་འགྱུར་བའི་བསྟན་པ་དེ་ཉིད་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འདི་འཛིན་ཡོངས་ཀྱི་གཙོ་ནོར་གོང་ས་ཡེ་ཤེས་ཆེན་པོ་མཆོག་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཞལ་རྒྱུན་དུ་ཞིང་གཤེགས་དམ་པ་རྗེ་བཙུན་རིག་འཛིན་ཆོས་ཉིད་བཟང་པོའི་དངོས་སློབ་རྗེ་བཙུན་མ་རིག་འཛིན་ཆོས་བཟང་མཆོག་གི་ས་ལམ་གྱི་རྟོགས་པ་ལ་བར་ཆད་མེད་པ་དང་། སླར་ཡང་བསྟན་འགྲོའི་དོན་དུ་སྲིད་པ་བཟུང་ནས་ཆོས་ཕྱོགས་ཀྱི་བྱ་བ་སྔར་ལས་ལྷག་པ་ཡོང་ཆེད་དུ། གསང་སྒྲུབ་ཐུགས་རྗེ་ཆེན་པོའི་སྡུག་བསྔལ་རང་གྲོལ་གྱི་ཚོགས་དང་བཤགས་པ་བཅས་གསུང་འདོན་དུ་སྐྱབས་རྟེན་དར་དང་སྒོར་500། རྟེན་མཆོག་ཆེ་ལྔ་སྣང་གསལ་མར་མེ་སྟོང་ཚན་དང་། སྐུ་བརྙན་དང་བཞུགས་ཁྲི་བཅས་ཁག་10་ལ་མཎྜལ་རྟེན་དུ་སྒོར་150་རེ་དང་། ཚོགས་ཀྱི་མཆོད་པའི་ཆེད་དུ་ཧིན་སྒོར་55000་ཐམ་པ། ཉིན་གུང་ཞལ་ལག་ཆེད་དུ་སྒོར་15000་ཐམ་པ། བར་གསེང་གི་གསོལ་ཇ་དང་བཞེས་པ་གི་ཆེད་དུ་སྒོར་6500་ཐམ་པ། འདུས་པ་ཡོངས་ལ་སྐུ་ཡོན་སྒོར་500་རེ་ཕུལ་བས་57500་ཐམ་པ་བཅས། གོང་གསལ་ཁྱོན་བསྡོམས་ནས་ཧིན་སྒོར་1350000་ཐམ་པ་དགའ་དད་སྤྲོ་གསུམ་གྱིས་ཕུལ་བ་ལགས་ན། གོང་གི་ཇི་ལྟར་གསོལ་བ་བཏབ་པའི་རིམ་གྲོ་རྣམས་ཚེགས་མེད་ཡིད་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན། སླར་སྨོན་པ། བླ་མ་ཡི་དམ་མཆེད་ལྕམ་ཕ་མ་དང་། རྣམ་བྱང་བྱང་སེམས་བསྐྱེད་པ་ཉིད་ཀྱི་གཞི། ཆོས་ཀྱང་སྦྱིན་པས་བདག་སོགས་འབྲེལ་ཐོགས་ཀྱི་འགྲོ་ཀུན། སྐུ་གསུང་རིགས་མཐུན་ཟངས་མདོག་དཔལ་རིའི་གི་ཞིང་མཆོག་པདྨ་འོད་དུ་གྲོལ་བའི་རྟེན་འབྲེལ་ཞིག་ཞུ། བོད་ནས་ག་དུས་ཕེབས་རེད། ང་བོད་ནས་སླེབས་དུས་དེ་རེད་ལ། 1990་ཐམ་པའི་ལོ་ལ་ཡ་ད་སླེབས་ཡིན་པ་ལ། དེ་དུས་ང་སླེབས་དུས་རྒན་ལགས་དང་མཉམ་དུ་སླེབས་ཡིན། ག་རེ་ཟེར་ན་རྒན་ལགས་ང་གཉིས་ག་འདྲ་སེ་མཉམ་དུ་སླེབས་རེད་ཟེར་ན། སྤྱིར་བཏང་རྒན་ལགས་ངའི་གི་སྲུ་མོ་ཡང་རེད་ལ། ཨ་ནེ་རེད། ངའི་ཨ་ནེ་པཱ་ལགས་ཀྱི་འོ་མ་རེད་པ་ལ། ཨ་ནི་རྒན་ལགས་ཡང་རེད། ད་འདི་བྱས་བྱས་ཨ་ནི་རྒན་ལགས་ང་གཉིས་བོད་ནས་སླེབས་དུས་ཙམ་པ་1990་ཐམ་པ་ལ་སླེབས་རེད། དེ་མཉམ་དུ་ལ་ཡ་ཡང་སྤུན་ཀྱག་གཉིས་ཡོད་རེད། ཚེ་རིང་ཆོས་སྐྱིད་ཟེར་མཁན་ཅིག་དང་རྒྱལ་མཚན་ལྷ་དབྱངས་ཟེར་མཁན་ཅིག་གཉིས་ཡོད་རེད་བ། ད་ང་ཚོ་གཙོ་བོ་བོད་ནས་ཡོང་ཡ་རྒྱུ་མཚན་དེ། ང་1988་ལོ་ལ་ང་ཚོ་ཁྲོམ་སྐོར་ཕྱིན་བྱས་བཙོན་ཁང་ཚུད། དེ་ནས་ཆབ་སྲིད་ཀྱི་ད་དེ་འདྲས་ང་ཚོ་དེ་བྱས་ནས། ད་ཁོ་གཉིས་གཉིས་ཆར་ལ་དེ་ཡོད། ཚེ་རིང་ཆོས་སྐྱིད་དང་རྒྱལ་མཚན་ལྷ་དབྱངས་དགོན་པ་ནས་མར་ཕུད་པ་རེད། ཨ་ནི་ང་ཡང་མར་ཕུད་པ་རེད། ཨ་ནི་དེ་ནང་བཞིན་རྒན་ལགས་ལ་ད་རྒན་ལགས་ཀྱིས་དེ་བ་ཕྱག་ལས་དཔེ་མང་པོ་གནང་གི་རེད། ཆབ་སྲིད་བཙོན་པ་ཐུག་གར་ཕྱིན་ཡ་ད་ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་མིང་དེ་ཚོ་ཚང་མ་བསྡུས། འདི་ནས་ཚུར་ཡི་གེ་འདི་འདྲ་ཚུར་བཏང་གནང་། འདི་དཔེ་མང་པོ་གནང་རེད། རྗེས་ལ་ཧ་གོ་འདུག་ག་ལ། ཧ་གོ་ནས་དེ་རྒན་ལགས་ཀྱི་དགོན་པ་ལ་ཞུས་ཡོད་རེད། རྒན་ལགས་འོ་དེ་འདྲས་ཏིས་ཉེན་ཁ་འདུག་ཟེར་ང་ཚོ་ལན་བསྐྱལ་སོང་ག་ལ། ཨ་ནི་ང་ཚོ་ད་1990་ཐམ་པའི་ལོ་ལ་ཚུར་བྲོས་ཡོང་རེད། བྲོས་ཡོང་བྱས་ང་ཚོ་གོམ་པ་རྒྱབ་བྱས་སླེབས་ཡིན་པ་ལ་སྟོད་བརྒྱུད་བྱས། ཉི་མ་20་ཙམ་ཞིག་སླེབས་སོང་། རྡ་རམ་ས་ལ་སླེབས་ནས། 1990་ཐམ་པ་ནས་ད་ད་ལྟ་བར་དུ་རྒན་ལགས་ཞིང་ཕེབས་ཡ་དེ། 2019་གི་སྤྱི་ཟླ་9་པའི་གི་ཏ་རིག་17་དེ་བར་ཞིང་ཕེབས་པ་རེད། ཞིང་ཕེབས་དུས་གཅིག་སྙུང་ཡ་དེ་ཚོ་དགུང་ལོ་90་ཙམ་ཕེབས་ཡོད་རེད། སྙུང་ཡ་དེ་ཚོ་ཞེ་པོ་ཞེ་པོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་སྙུང་མ་སོང་རེད་བ། དེ་གསོལ་ཕྲུག་མ་བསྡད་གནང་ཨ་ནི། དེ་གནང་སོང་ག་ས་བཤལ་སྐྱུག་སོགས་ཅིག་བྱས་སོང་ཨ་ལ། དེ་ཚོ་བཤལ་སྐྱུག་འདི་འདྲ་སོ་ཉི་མ་13་ཙམ་ཞིག་བྱས་སོང་། ངས་ལྡི་ལི་སྨན་ཁང་མར་གདན་འདྲེན་ཞུས། ལྡི་ལི་སྨན་ཁང་ནས་དེ་མར་མི་སྒེར་མར་སྨན་ཁང་བཏང་སོང་། མར་སྨན་ཁང་སི་ཊི་སྨན་ཁང་ལ་དེ་བ་ལས་དེ་བྱས་སི་ཊི་སྨན་ཁང་ལ་མར་དེ་བྱས་རེད། རྒན་ལགས་མི་སྒེར་ཡང་སྨན་ཁང་ནང་རྒྱ་སྨན་བསྟེན་ཡ་ལ་དགའ་པོ་ཅི་ཡོད་མ་རེད། ཉི་མ་གཅིག་མ་ཞིག་བཞུགས་ཡོད་མ་རེད། ཉི་མ་གཟའ་ཉི་མའི་ཉིན་གང་མར་གདན་འདྲེན་ཞུས་རེད། གཟའ་ཉི་མའི་ཉིན་གང་གཅིག་པོ་བཞུགས་ཡིན་ཟེར་ཟླ་བ་ནས་ཡར་ཕེབས་ཀྱི་ཡིན་ཟེར་ཁྱོད་ཀྱི་སེམས་ཐག་རེད་ཤག་དེ་ཁོ་ཚོ་གཙང་མ་བཟོ་ཡ་ཡོད་རེད། དེ་ཉི་མ་བཞི་ལྔ་ནས་སྙུང་གཞི་དྭངས་ཀྱི་རེད་གསུང་གི་འདུག་ཨ། རྒན་ལགས་ཅིག་ཉན་གནང་མ་སོང་ཨ། ལྡི་ལི་སྨན་ཁང་ནས་རང་འཇགས་ཕེབས་ཤག་ལྡི་ལི་སྨན་ཁང་ནས་ཉི་མ་13་ཙམ་ཞིག་སྙུང་སོང་ཨ་ལ། ད་ཉི་མ་13་ཙམ་ཞིག་ཞལ་ལག་ཞེ་དྲག་ཡོད་མ་རེད། ད་ཞལ་ལག་ཞེ་དྲག་ཕུལ་ཡ་མི་འདུག་ཨ་ལ། ཨ་ནི་གུ་ལུ་ཀོ་སི་དེ་འདྲས་བཏང་དེ་འདྲས་བྱས་བྱས། རྗེས་དེ་བ་ལ་ད་རྒན་ལགས་ཁོ་རང་དེ་འདྲས་གཤེགས་ཀྱི་རེད་ཟེར་ཡ་དེ་ཚིག་གཅིག་ང་ལ་གསུངས་མ་སོང་། གསུངས་མ་སོང་ལ་ང་ཤི་གི་རེད་ཟེར་ཡ་དེ་དེ་འདྲས་ཀྱི་སྡུག་བསྔལ་རྐང་གཅིག་མི་འདུག་ཨ་ནི་རྒན་ལགས་ཁོ་རང་རྗེས་ལ་རྦད་དེ་ཁོ་རང་གཞས་བཏང་ཞིག་བཞུགས་ཀྱི་འདུག་མ་ཎི་ཞེ་དྲག་བགྲང་གི་མི་འདུག་ཕྲེང་བ་ནམ་རྒྱུན་ཕྱག་ནས་ཕྲེང་བ་གཅིག་ལེན་མ་རེད་ད། ཕྲེང་བ་གཉིས་ཡོད་རེད། ཕྲེང་བ་འབུ་དེ་གཅིག་དང་གྲངས་ཀ་ས་ཡ་ཕྲེང་བ་གཉིས་ཡོད་རེད་བ། དེའི་གྲངས་ཀ་ས་དེ། ཨ་ནི་དེ་གཉིས་གཉིས་བྱས་ཤིག་གཅིག་ལེན་མ་རེད། དེ་དུས་ལྡི་ལི་སྨན་ཁང་དེ་སྙུང་ཏོག་ཙམ་སྙུང་དུས་ཕྲེང་བ་ཡང་གཅིག་བགྲང་གནང་གི་མི་འདུག་དེ་སི་ཨ་ནི་རྒན་ལགས་ཁོ་རང་གཞས་འདྲ་པོ་བཏང་ཨ་ནི་ལྷོད་ལྷོད་བྱས་འདྲ་བཞུགས་འདུག་ད། མཁྱེན་ཚར་བ་ཅིག་ལ་ནི་རྗེས་ལ་ཐེབས་པ་ནི་སྐུ་གཟུགས་དྲོད་ཀྱི་ཕྱག་ཐེབས་པ་ཞབས་ཐེབས་པ་ནི་དཔེ་མེ་ནང་བཞིན་རེད་ཤག་འདི་འདྲ་ཚ་པོ་ཆགས་སོང་ག་འདྲ་ཡིན་ན། ཚ་པོ་ཚ་རྐྱང་རེད་ཤག་ཡིན་ཡང་ཕྱི་ཟླ་དགུན་ཁ་རེད་ད་ལ། ཕྱི་ཟླ་9་པའི་ནང་རེད། བོད་ཟླ་བྱས་ན་ཕལ་ཆེར་10་པ་མ་ཟིན་ཟེར་ཐེབས་པ་ཆགས་ཀྱི་ཡོད་རེད་ལ། འདྲ་ཞིག་ཚ་པོ་ཚ་རྐྱང་རེད་ཤག་དུས་ཚོད་གནམ་གཤིས་དཔེ་གྲང་མོ་ཡོད་རེད། དེའི་སྐབས་དེར་དཔེ་གྲང་མོ་བྱུང་སོང་། གངས་ཞེ་པོ་ཅིག་བཏང་འདྲ་བྱུང་སོང་ཨ་ལ། འོ་དེ་འདྲ་བྱས་བྱས་ཨ་ནི། ལྡི་ལི་སྨན་ཁང་དེ་རང་ལ་ཉི་མ་13་ཙམ་ཞིག་བཞུགས་བྱས་ཨ་ནི་དེ་ནས་ད། ལྡི་ལི་སྨན་ཁང་གི་ད་སྤྱིར་བཏང་ངས་དེ་སྐབས་ལ་ཐུགས་ཐག་ཞུས་ཞབས་བརྟན་དེ་འདྲའི་ཐུགས་ཐག་ཞུས་ཏེ་ད་ད་རེས་རྒན་ལགས་དེ་ཟློག་ཐབས་ཅི་མི་འདུག་གསུང་གི་འདུག་རོ་ལ། ཨ་འདྲས་སོང་དེ་བྱས་བྱས་ད་གང་ཅི་ཉི་མ་13་ཙམ་ཞིག་དུས་བཞུགས་སོང་ཨ་ལ། དེ་ནས་ཨ་ནི་ཤག་ལ་གདན་འདྲེན་ཞུས། ཞིང་ཕེབས་ས་རང་དེ་ཤག་ལ་ཞིང་ཕེབས་རེད། ད་དེ་ནས་ང་ཚོ་ལྡི་ལི་སྨན་ཁང་ནས་ཡར་ཕེབས་བྱས་ཨ་ནི་སྐུ་མདུན་མཇལ་ཁ་རག་སོང་ཨ་ལ། སྐུ་མདུན་མཇལ་ཁ་རག་དེ་ནས་ཉི་མ་གཉིས་ཤག་ལ་བཞུགས་རེད། དེ་ནས་ཞིང་ཕེབས་རེད། ཞིང་ཕེབས་དུས་གཟའ་སྤེན་པ་དེ་བ་ཅིག་ལ་འཁེལ་སོང་། དེ་བྱས་བྱས་ད་རྒན་ལགས་ཁོ་རང་ཞིང་ཕེབས་ས་རེད་བསམ་ས་ང་ཉི་མ་གཉིས་གོང་ལ་ངས་བཀའ་འདྲི་ཞིག་ཞུས་ཡིན་པ་ལ། ཉི་མ་10་རྗེས་དེ་བ་ལ་རྒན་ལགས་བཀའ་མོལ་གནང་གི་མི་འདུག་བཀའ་མོལ་ཅི་ཡང་གནང་གི་མི་འདུག་ར། ཨ་ནི་རྦད་དེ་ཁོ་རང་ངག་བདེན་པའི་གསུང་ཆོས་ཤིག་འདྲ་ཞུ་གི་འདུག་ཨ་ནི་ངས་རྗེས་ལ་ད་རྒན་ལགས་ཉི་མ་གཉིས་རྗེས་ལ་ད་རྒན་ལགས་ཕལ་ཆེར་ཞིང་ཕེབས་ཡ་ཡིན་ས་རེད་བསམ་བྱས། རྒན་ལགས་ཁྱོད་རང་ང་ལ་ག་རེ་གསུང་ཡ་ཡིན་ན་གསུང་རོགས་གནང་ཞུས་ཡིན་པ། ད་ང་ལ་ང་ཁྱོད་རང་ལ་ཚིག་གཅིག་ལབ་ཡ་མེད་གསུངས་སོང་ར། དབུ་ཁོ་རང་འདི་འདྲ་གཡུག་གནང་གི་འདུག་ང་ཁྱོད་རང་ལ་ཚིག་གཅིག་ལབ་ཡ་མེད་གསུང་གི་འདུག་ར། དེའི་སུ་དུས་སུ་ཞུས་སོང་། ཁྱོད་རང་གིས་ང་ལ་ཞོ་གཅིག་དང་འོ་མ་གཅིག་སྤྲད་ཨ་གསུངས་སོང་། དེ་མི་ཤོད། ག་གེ་གསུངས་མ་སོང་ར་ལ། གཟིམ་ཤག་རང་ལ་ཞིང་ཕེབས། གཟིམ་ཤག་རང་ལ་ཐུགས་དམ་ཉི་མ་དྲུག་བཞུགས་སོང་། ཉི་མ་དྲུག་བཞུགས་བྱས་ཨ་ནི་ང་ཚོ་རིན་པོ་ཆེ་ཅིག་ཡོད་རེད། སྤྲུལ་སྐུ་རིག་འཛིན་པད་མ་ལགས་ཞུ་མཁན་བླ་མ་ཅིག་ཡོད། སྤྲུལ་སྐུ་ཅིག་ཡོད་རེད། ཁོང་གིས་ད་རྒན་ལགས་ཨ་ནི་དེ་ཆ་ཚང་ཁོང་གིས་དེ་གནང་རེད། ཨ་ནི་ཁྱེད་རང་དེ་དེ་འདྲས་དེ་འདྲས་དེ་དམར་གདུང་ཉར་ཨ་ཟེར། དགོན་པ་ལ་ག་ཚོད་ཉར་ཐུབ་ཐུབ་ཅིག་ཉར་ཨ་ཟེར། རྒན་ལགས་ཁོང་དཔེ་ཆོས་པ་ཆེན་པོ་རེད། ཡོངས་འཛིན་རྗེ་བཙུན་རིན་པོ་ཆེ་གི་ཨ་ནི་དངོས་སློབ་རེད། ཨ་ནི་ཁོང་རྦད་དེ་ཁོ་རང་དེ་འདྲའི་ཨ་ནི་དགོན་པ་ལ་ཡ་ད་ཁྱེད་རང་ཚོ་གཡང་ཤོར་ཡོང་གི་རེད། དགོན་པ་ལ་ག་ཚོད་ཉར་ཐུབ་ཐུབ་ཅིག་ཉར་ཨ་གསུངས་བྱས། ཨ་ནི་ང་ཚོ་ད་དེ་2019་ནས་ད་ལྟ་ད་2026་གི་སྤྱི་ཟླ་5་པའི་ཏ་རིག་26་བར་དུ་འོ་དེ་འདྲ་ཟེར་བྱས་བྱས་ད་སྐུ་དམར་གདུང་ཟེར་བའི་དེ་ང་ཚོ་ཚྭ་ཚ་པོ་བཟོས། ཚྭ་དེ་བརྗེ་པོ་བརྒྱབ་ཨེ་འདྲ་ཟེར་བྱས་པའི་དེ་བྱས་ཡིན་པ་ལ། ད་རྒན་ལགས་ཡིན་ན། དུས་སུ་དང་པོ་མ་བཤད་སྔོན་ལ་ནི་ཞབས་ཕྱི་ཞུ་ཡས་འདྲ་བོ་དང་ཡར་མར་སྨན་ཁང་དེ་བ་ཕེབས་དུས་ཨ་ནི་དེ་རྗེས་ལ་ནི་སྐུ་གཤེགས་ཚར་བའི་རྗེས་སུ་ཨ་ནི་ང་ཚོ་ཡར་སྒང་ལ་སྐུ་གཤེགས་རེད་བ། དེ་དུས་ཙམ་པ་ལ་ཨ་ནི་ཡར་སྐུ་ཕུང་དང་པོ་མགྲོན་ཁང་འགྲོ་རེད། དེ་རྗེས་ལ་ཨ་ནི་སྐུ་ཕུང་མར་གདན་འདྲེན་ཞུས་ཚར་རྗེས་ལ་ཨ་ནི་ད་སྐུ་ཕུང་དེ་དུས་ཁ་ཐུག་ཨ་ནི་ཞུགས་འབུལ་མ་ཞུས་པ་བྱས་ཨ་ནི་དུས་བཞག་གིན་སོང་ར། ཨ་སོང་ནས་ང་ཚོ་ད་སྐུ་ཕུང་དུས་བཞག་བཞག་ན་འགྲིག་གི་ཡོད་མ་རེད། དེ་ཙང་ནི་གཅིག་གི་བཞག་སྟངས་འདྲ་མ་འདྲ་ད་ལས་ཀ་མང་པོ་ཡོད་ར། དེ་ཚོ་ཚང་མ་ལ་ཨ་ནི་མཉམ་ཞུགས་བྱེད་གོ་སྐབས་རག་སོང་། ད་དེ་དང་པོ་དང་པོ་ཨ་ནི་ག་ལབ་རེད། སོ་སོ་ཚང་མ་ད་ཉམས་མྱོང་ཡོད་མ་ར། དེ་ནི་འདྲ་བོ་ད་གོ་མྱོང་དང་དེ་ནི་ཏེས་ཏེས་མཐོང་མྱོང་འདྲ་བོ་ཡོད་ར། ནི་ད་ང་ཆུང་ཆུང་ཡིན་དེ་ནི་ཨ་ནི་ར། དེ་སོང་ཙང་ཡིན་ན་ཡང་དངོས་སུ་སོ་སོ་གི་ད་ལག་ལེན་བསྟར་མྱོང་ཡོད་མ་ར། དང་པོ་ད་ཏེས་མ་ཤེས་པ་དང་དེ་འདྲའི་མང་པོ་འདུག་དེ་ཡིན་ན་ཡང་། ཅིག་དེ་ཨ་ནི་ལས་ཀ་ཅིག་ཅིག་དེ་འདྲ་ཅིག་དེ་དངོས་གནས་ད་ག་སོ་རེད། རྒན་ལགས་སྐུ་གཤེགས་ནས་ཨ་ནི་ད་དེ་རིང་བར་དུ་ཨ་ནི་སྐུ་གདུང་ཞུགས་འབུལ་ཞུས་པ་ཡི་ད་2019་ནས་2026་བར་དུ་ཨ་ནི་སྐུ་གདུང་གི་ད་ཅིག་གཙང་མ་བཟོ་ཡས་དང་དེ་ནས་གི་སྐུ་གདུང་ད་ང་ཚོ་དུས་སུ་ཕར་དམར་གདུང་བྱས་ནས་བཞག་ར་བ། དེའི་བརྒྱུད་རིམ་ཚང་མ་ལ་མཉམ་ཞུགས་བྱས་ཀྱི་ཨ་ནི་གོ་སྐབས་རག་སོང་། དེ་དུས་རེད་ཤག་སྐུ་གདུང་དེ་ཡང་དུས་བཞག་བཞག་ན་ཡང་འགྲིག་གི་ཡོད་མ་རེད། ད་དེ་དུས་ད་སྐུ་གདུང་དེ་ཕར་སྐམ་པོ་བཟོ་དགོས་ཀྱི་ཡོད་རེད་བ། དེ་དུས་ད་དང་པོ་བཞུགས་ས་འདྲ་བོ་དང་དེ་འདྲ་བཞག་ཨ་ནི་དེ་རྗེས་ལ་ཨ་ནི་ཚྭ་བླུག་གི་འདུག་ཚྭ་རག་མོ་ཆེན་པོ་དེ་ཡོད་ར། ཚྭ་ཆེན་པོ་དེ་ཨ་ནི་ང་ཚོ་དུས་སུ་བརྔོ་ནས་ཨ་ནི་ཚྭ་ཚ་བོ་ཚ་བོ་བླུག་ཨ་ནི་བདུན་ཕྲག་རེ་རེ་རེ་ལ་དུས་སུ་བརྗེ་བོ་རྒྱག་དུས་ཙམ་པ་ལ་ཨ་ནི་སྐུ་གདུང་དེ་སྐུ་ཤ་དེ་ཚོ་ཐམས་ཅད་དེ་ནི་མར་སྐམ་ནས་ཨ་ནི་ཚིལ་ལུ་དང་ད་དེ་ཚང་མ་མར་བཞུར་ནས་ཨ་ནི་མཐའ་མ་ང་ཚོ་ད་སྐུ་ཕུང་དེ་སྐམ་པོ་ཆགས་ཡ་གི་དེ་འདྲའི་ཐབས་ཤེས་འདྲ་བོ་འཐེན་གྱི་འདུག་མང་པོ་ཚྭ་མང་པོ་བརྗེ་བོ་བརྒྱབ་ནས་དེ་ཚྭ་གིས་འཐེན་གྱི་འདུག་དེ་ནས་རེད་ཤག་ད་དེ་དང་པོ་ང་ཚོ་སྐུ་ཕུང་མཇལ་ཡོང་ནས་ད་ཅིག་དམིགས་བསལ་གྱི་དེ་འདྲའི་སྐུ་ཕུང་དངོས་སུ་ད་ང་ཚོ་དེ་འདྲའི་མང་པོ་ལག་ལེན་བསྟར་ནས་ཅིག་ད་ཞེ་ས་མ་ཞུས་ན་དུས་སུ་ལག་པ་འཆང་ནས་དུས་སུ་བྱེད་མྱོང་ཡོད་མ་རེད་བ། དེ་ཡིན་དུས་དང་པོ་ད་དེ་དངོས་གནས་སོ་སོ་གི་ད་ག་དུས་ཡིན་ན་དཔེ་ཆ་ནང་དང་ཨ་ནི་ཁ་འདོན་སྐྱོར་ན་རེ་ཚང་མ་མི་རྟག་པ་དང་དེ་ནི་སྟོང་ཉིད་དེ་འདྲའི་གསུང་གི་ཡོད་རེད། དེ་ཡིན་ན་ཁ་ཐུག་མ་དྲན་ཅིག་ཨ་ནི་གཞན་དེ་འདྲ་ཅིག་ཨ་ན་ད་བེ་ས་སོང་ས་ཅིག་ལག་པ་དེ་ཚོ་འཆང་ཡ་ལ་དེ་ཚེར་དེ་འདྲ་འདུག་ཨ་ནི་རྗེས་ལ་ཡང་ག་ལེར་བསམ་བློ་བཏང་ན་དངོས་གནས་ཧང་སང་ཡ་རེད་བསམ་གྱི་འདུག་གཅིག་ནི་ད་མི་རྟག་པ་ང་ཚོ་ད་མངོན་སུམ་སོ་སོ་ད་རྒན་ལགས་ཁ་སང་ཁ་ཉིན་རང་ང་ཚོ་མིག་མདུན་ལ་ཡོད་ར། ད་དེ་རིང་དུས་སུ་ད་ཅི་གང་ཅིག་འགོ་ཡ་མེད་རྒྱུ་ད་དེ་འདྲ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ཅིག་དེ་འདྲ་ཅིག་བསམ་གྱི་འདུག་གཅིག་ནི་ཡང་བསམ་བློ་ཅིག་བཏང་ན་ད། དངོས་གནས་རྒན་ལགས་ཁོང་རྣམ་པ་ཚོ་ཡིན་ན་ད་དཔེ་འདྲ་ཡ་ཡོད་མ་རེད། ད་སྐུ་ཚེ་གང་ལ་དུས་སུ་ཉམས་ལེན་གནང་ནས་བཞུགས་རེད་བ། འདྲ་ཡ་མི་འདུག་ཁོང་རྣམ་པ་ཚོ་དངོས་གནས་དེ་འདྲ་འདྲ་བོ་ཡིན་དེ་དེ་པ་ཐུགས་དམ་ལ་བཞུགས་ཡ་དང་ཨ་ནི་ཕྱིས་སུ་མཆོད་འབུལ་སྨོན་ལམ་ག་རེ་ཡིན་པ་ད་ཐམས་ཅད་ཨ་ནི་འཚོགས་ཡ་དང་ད་དེ་རིང་གི་སྐུ་གདུང་མ་བཞུགས་བར་དུ་ཨ་ནི་ད་ཚོགས་འཚོགས་ཡ་དང་དེ་ནི་སྐུ་གདུང་དུས་དགོན་པ་གི་ད་ཕར་དམར་གདུང་བྱས་ནས་ཨ་ནི་ཉར་ནས་བཞག་ཡ་དུས་ཐམས་ཅད་དངོས་གནས་དཔེ་ག་ཚོད་རེད། རྒན་ལགས་ཁོ་རང་གི་ངོས་ནས་ཡང་རྒན་ལགས་ཁོ་རང་ཡང་ད་ཚོགས་བསོད་ནམས་ད་བསགས་ཡོད་པ་གཞི་བཞག་རེད། དེ་གི་ནི་ང་ཚོ་ཡང་དཔེ་ཚོགས་བསོད་ནམས་བསགས་ཡོད་ས་རེད་བསམ་གྱི་འདུག་དེ་གཅིག་ནི་ད་འདི་འདྲ་བོ་རེད་ཤག་ད་མི་རྟག་པ་ལབ་ན་ང་ཚོ་དངོས་སུ་དུས་སུ་སྐུ་གདུང་དཔེ་དངོས་སུ་མཐོང་གི་ར། དེ་ནི་ཙམ་པ་ལ་དངོས་གནས་ཡ་མ་ད་བཤད་ན་ནམ་རྒྱུན་ཁ་ནས་བཤད་བསྡད་པ་འདྲ་མ་ཡིན་པ་དངོས་གནས་སེམས་ནས་བསམ་ཡས་ཅིག་ཡ། ང་ཚོ་ཡང་ཉི་མ་གཅིག་ལ་འདི་འདྲའི་ད་ཆགས་ཀྱི་རེད། ད་ཡིན་ན་ཡང་འདི་འདྲའི་ཡག་པོ་ཆགས་ཀྱི་མ་རེད་བསམ་ཡས་ཅིག་ཡ། ང་ཚོ་ད་ག་འདྲ་ཤེས་ཀྱི་ཡོད་པ་ཧ་གོ་མ་རེད། ད་དེང་སང་ཡིན་ན་ད་འཕྲུལ་ཆས་དང་འདི་འདྲའི་རིགས་མང་པོ་ཡོད། སྤྱིར་བཏང་གི་ཨ་ནི་འཆི་རྐྱེན་མང་པོ་ཡོད་རེད། དེ་ལས་ཀྱང་དེང་སང་མང་རུ་འགྲོ་བསྡད་ཡོད་རེད། དེ་ཙམ་པ་ལ་ང་ཚོ་ལ་ད་འདི་འདྲའི་ཡག་པོ་འདྲ་བོ་ཆགས་ཡས་ཀྱི་དཔེ་དེ་གོ་སྐབས་ཟེར་ན་ད་དེ་ཧ་ཅང་ཉུང་ཉུང་རེད་དྲན་གྱི་འདུག་ར། དེ་ཡིན་ཙམ་པ་ལ་ཕྱིས་སུ་ད་བསམ་བློ་བཏང་ན་ད་དངོས་གནས་ད་ཡིད་སྨོན་སྐྱེ་ཡ་དང་དད་པ་སྐྱེ་ཡ་དང་དེ་འདྲ་འདྲ་བོ་རེད་ཤག་དད་པ་སྐྱེ་ཡ་དང་ཡིད་སྨོན་སྐྱེ་ཡ་སོགས་ག་རེ་འདྲ་བོ་ཅིག་བརྒྱུད་ནས་གསུངས། དཔེར་ན་ཨ་མ་ད་ཁོང་རྣམ་པ་ཚོ་འདུག་སེ་བྱས་ནས་ད་སྐུ་གཤེགས་དུས་སྐབས་སུ་ཡང་ད་སྔོན་མ་མ་གཤེགས་དུས་སྐབས་སུ་ཡང་ཨ་ནི་སྐུ་ཚེ་གཅིག་ལ་དུས་སུ་སྒྲིབ་པ་ཉམས་ལེན་བྱས་ནས་བཞུགས་མཁན་དང་ཨ་ནི་གཤེགས་དུས་སྐབས་སུ་ཡང་དུས་སུ་ཕར་ཅིག་མི་ལ་ད་ཕར་མི་ཚང་མས་མཐོང་བསྡད་ཀྱི་མཐོང་ཆོས་མྱོང་འགྱུར་གྱི་ཕར་ང་ཚོ་མངོན་སུམ་དུ་མཐོང་བསྡད་ཀྱི་དེ་འདྲའི་ཐུགས་དམ་བཞུགས་ཡ་དང་དེ་ནས་ད་ཐུགས་དམ་བཞུགས་ཡ་དེ་ད་རྟག་པའི་དེ་ར་ཨ་ནི་སྤྱིར་བཏང་གི་ཐུགས་དམ་བཞུགས་ཡ་ལབ་ན་དཔེ་མ་འདྲ་ཅིག་འདུག་ར། འོ་འདི་ཙམ་པ་ལ་ཨ་ནི་ནམ་རྒྱུན་ང་ཚོ་ཡིན་ན་མི་གྲོངས་སོང་ན་ལམ་སང་གདོང་པ་འགྱུར་ཡ་དང་ཨ་ནི་གདོང་པ་སྔོན་པོ་ཆགས་ཡ་དང་དེ་ནི་ང་ཚོ་དེ་འདྲ་འདྲ་བོ་ཆགས་ཀྱི་ར། ནག་པོ་ཆགས་ཡ་འདྲ་བོ། ཨ་ནི་འདི་གཅིག་ཆགས་ཀྱི་མི་འདུག་སྐུ་གདུང་ཐུགས་དམ་བཞུགས་ཡོད་དུས་སྐབས་སུ་ར་སྐུ་ཤ་རྦད་ཁོ་རང་སྤུ་གུ་འདྲ་བོ་ནང་བཞིན་ཅིག་དཀར་པོ་འཇམ་པོ་རྦད་ཁོ་རང་དུས་སུ་བཞུགས་ཀྱི་འདུག་འོ་ནི་ད་མ་འདྲ་བ་ཞེ་པོ་ཅིག་ད་ཁོང་རྣམ་པ་ཚོ་ སྐུ་ཚེ་གང་ལ་སྒྲུབ་པ་ཉམས་ལེན་བྱས་ནས་དངོས་གནས་འབྲས་བུ་བྱུང་འདུག་བསམ་ཡས་ཞིག་ད་སོ་སོ་ད་ཡིད་སྨོན་སྐྱེ་འདྲ་ཞིག་ཨ་མ་སོ་སོ་ཡང་འདི་འདྲ་འདྲ་བོ་ཞིག་བྱུང་ན་ཅི་མ་རུང་བསམ་ཡས་ཅིག་ཡིད་སྨོན་སྐྱེ་དང་། ཨ་ནི་ཁོང་རྣམ་པ་ཚོ་དངོས་གནས་སྒྲུབ་པ་ཉམས་ལེན་བྱས་ནས་ཐུགས་ལ་ཡང་ད་ག་སོ་གི་རེད། རྟོགས་པ་གང་ལ་གང་འཚམ་ཡོད་ས་རེད་བསམ་ནས་ཡང་སོ་སོ་ད་དད་པ་སྐྱེ་ཡས་ཅིག་ཡོད། སྤྱིར་བཏང་གི་ང་འདྲ་བོ་ཡིན་ན་ཨ་ནི་དགོན་པ་ལ་ཡོང་དུས་ཕྱི་པོ་རེད། 2017་ལ་འཛུལ་རེད། དེ་ནི་རྒན་ལགས་ཀྱི་མདུན་ནས་དམིགས་བསལ་གྱི་ད་ཆོས་འདྲ་བོ་དེ་འདྲ་ད་གཅིག་ཀྱང་ཞུས་མྱོང་མེད། དེ་ཡིན་ན་རྒན་ལགས་ང་གཉིས་དཔེ་ག་རེ་ཟེར་དགོས་རེད། སེམས་གཏམ་དཔེ་ཉེ་པོ་ཡོད་ར། ངོ་མ་ང་མཚམས་མཚམས་ན་གཟའ་ཉི་མ་ག་དུས་ཡིན་ན་བཅར་གྱི་ཡོད་ཡ། ཨ་ནི་སེམས་གཏམ་དཔེ་ཉེ་པོ་ཡོད། དེ་ཙམ་པ་ལ་ད་ཁོང་རྣམ་པ་ཚོ་གི་ད་ག་རེ་ཟེར་དགོས་རེད། མཛད་རྗེས་དེ་ཚོ་ལ་ལྟ་ནས་དངོས་གནས་ངོ་མ་ད་ངོ་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་མཛད་རྗེས་དེ་འདྲ་འདྲ་བོ་ལ་ལྟ་ནས་དངོས་གནས་ད་ཡིད་སྨོན་སྐྱེ་ཡ་དང་དད་པ་སྐྱེ་ཡ། འོ་དེ་འདྲ་འདྲ་བོ་ཞིག་ད་རེས་ཚྭ་ནང་ལ་ཡ་ཚུད། ང་ཚོ་སྐུ་གདུང་དང་པོ་ཉར་འགྲོ་དེ་བ་ལ་ཡ་ཉི་མ་རྟག་པར་ང་ཚོ་ཚྭ་བརྗེ་པོ་རྒྱག་ཡིན། ཉི་མ་རྟག་པར་གསར་པ་ཡར་བླུགས། ཚ་པོ་བཟོས། ཨ་ནི་ཡང་རྙིང་པ་ཕར་ཆུ་ལ་བཤམས། འདྲ་ཟེར་བྱས་ཡིན་པ་ལ་ཟླ་བ་གཉིས་ཟེར་ཞིག་འདི་རྗེས་ལ་ང་ཚོ་བདུན་ཕྲག་རེ་རེ། ཨ་ནི་འདི་ན་ཟླ་བ་གཅིག་གཉིས་ཨ་འདྲ་བྱས་བྱས་ད་ལོ་དྲུག་ཟེར་ཞིག་དེ་འདྲ་ཟེར་སྐུ་གདུང་མ་གདུང་འདི་ག་རང་ལ་མཆོད་འབུལ་བྱས། ཆབ་མཆོད་འབུལ་དུས་ཚོད་བེད་ཁོ་ར་ཕུལ་བྱས། འདྲ་ཟེར་སྐུ་གདུང་མ་གདུང་ད་ལྟ་བར་དུ་འདུག་སེ་ཉར་བ་རེད་ལ། དགོན་པའི་གཡང་རྟེན་གྱི་གཡང་ཤོར་ས་རེད་ཤག་ཡིན་གཅིག་མིན་གཅིག་ག་ཚོད་ཉར་ཐུབ་ཐུབ་ཅིག་ཉར་སོང་སོང་ཨ་ལ། ད་དེ་རིང་འདི་ཞུ་འབུལ་ཞིག་ཞུ་ཡ་དེ་ད་ང་ཚོ་དེར་བོད་ཟླ་4་པའི་ཚེས་པ་10་ཡིན་པ་ད། ཨ་ནི་དེ་གང་དེ་ཨ་ནི་འཕྲོད་སྦྱོར་དེ་ཚོ་དཔེ་ཡག་པོ་འདུག་རོ་ལ། དེ་བྱས་ནས་ད་ང་དེ་འདི་དེ་རིང་གི་བླ་མ་འཇིགས་མེད་རྣམ་རྒྱལ་ལ་ཞུ་གི་རེད། ཁོང་མཚོ་པདྨ་ལ་ཞུ་གི་ཡོད་རེད། ཁོང་གདན་འདྲེན་ཞུས་བྱས་ཨ་ནི་དེ་རིང་དེ་དགོན་པའི་བཙུན་མ་ཡོངས་རྫོགས་དང་ཨ་ནི་ང་ཚོ་མཁན་པོ་རྣམ་པ་དང་ཆ་ཚང་བྱས་མཉམ་དུ་ལྷན་འཛོམས་བྱས་བྱས་ང་ཚོ་ཞུ་འབུལ་ཞུས་ཡིན་པ་ལ། དཔེ་མ་སྲིད་ད་ང་ཚོ་ཅིག་ཞུ་འབུལ་གདུང་ཞུ་ཡ་དེ་ཚོ་རྒྱས་ཤིང་རྒྱས་པ་ཧ་ལས་པ་ཡག་པོ་བྱུང་སོང་ལ། དེ་ཚོ་ཨརྒྷཾ་ཏདྱ་ཐཱ། ཀུཉྩ་མེ་གྷ་ས་མུ་དྲ་ས་བ་ར་ཎ་ས་མ་ཡེ། ཨོཾ་ཨགྣ་ཡེ་སྭཱ་ཧཱ། ཨོཾ་ཨགྣ་ཡེ་སྭཱ་ཧཱ། ཨོཾ་ཨགྣ་ཡེ་སྭཱ་རྒན་ལགས་ཁོ་རང་ད་ཆོས་པ་དངོས་གནས་དྲང་གནས་ཆོས་པ་ཆེན་པོ་རེད། ག་རེ་ཟེར་ན། ཁོང་དང་པོ་བོད་ཤུག་གསེབ་དགོན་པ་ལ་བཞུགས་དུས་ཁོང་རེ་རྒན་ལགས་དེ་ དང་པོ་དགོན་པ་ཕེབས་བྱས་རྒན་ལགས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་གོང་མའི་གི་གསང་ཡུམ་སྐུ་ཞབས་ཞུ་མཁན་ཅིག་འདུག་བ། ཁོང་གི་ཉར་གནང་འདུག་བ། ཁོ་རང་གི་དགེ་ཕྲུག་ཞིག་ཤོང་སེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཡ་ཁོང་གི་དཔེ་དེ་ཁྲིད་གནང་བྱས་རྒྱུགས་ཕུལ་ག་ཨ་ནི་རྒན་ལགས་ད་ཞབས་དཀར་ཚོགས་དྲུག་རང་གྲོལ་ཞུ་མཁན་ཅིག་ཡོད་རེད། ཁོང་གི་ཆོས་སྤྱོད་དང་སྔོན་འགྲོ་དང་ཆ་ཚང་ཐུགས་ལ་ཟིན་བྱས་ཆ་ཚང་རྗེ་བཙུན་རིན་པོ་ཆེ་ལ་རྒྱུགས་ཕུལ་ཤག་རྒྱུགས་ཕུལ། ཨ་ནི་དེ་མར་ཁྲིད་གནང་དེ་འདྲ་ཆ་ཚང་གནང་འདུག་ག་གནང་ནས་རྒན་ལགས་ཁོ་རང་འདི་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་བདེ་སྐྱིད་ཉི་མ་རང་ཤར་ཟེར་སྨོན་ལམ་ཅིག་ཡོད་རེད་གསུངས་འདུག་ག་དེ་ཞིང་དེ་ཡར་རྒྱུགས་མ་ཕུལ་གོང་ལ་རྗེ་བཙུན་རིན་པོ་ཆེ་ཞིང་ཕེབས་འདུག་ག་ཞིང་ཕེབས་བྱས་ཡང་རྗེས་ལ་ཡང་སྲིད་ཚུར་ཕེབས་ནས་ཡང་སྲིད་སྐུ་མདུན་ལ་ཡང་ཞབས་དཀར་དེ་འདི་བདེ་སྐྱིད་ཉི་མ་རང་ཤར་ཞུ་མཁན་གྱི་སྨོན་ལམ་དེ་ཡང་བསྐྱར་རྒྱུགས་ཕུལ་ཤག་དེ་དུས་རྗེ་བཙུན་རིན་པོ་ཆེ་ཡང་སྲིད་དཔེ་ཆུང་ཆུང་ཡོད་རེད་གསུངས་ཀྱི་འདུག་ར། ཆུང་ཆུང་བྱས་བྱས་ཨ་ནི་དཔེ་རྒན་ལགས་དེ་རྒྱུགས་ཕུལ་དེ་གནང་ནས་ཨ་ནི་ཁོང་རང་དཔེ་དེ་ལྟ་སྐད་ལོག་བྱས་དེ་བྱས་ཨ་ནི་རྒན་ལགས་དེ་དུས་ད་རྗེ་བཙུན་རིན་པོ་ཆེ་རང་ལ་སྐྲ་ཕུད་ཕུལ་གནང་། དེ་གས་དེ་སྡོམ་པ་དེ་ཚོ་ཚང་མ་ཡར་ཕུལ་མར་བཀའ་དྲིན་ཞུས་དེ་འདྲའི་ཆ་ཚང་གནང་ཤག་རེད་བ་ལ། དེ་རྗེས་ལ་ཡ་ད་རྒྱ་མིས་སླེབས་ནས་བཙན་བཟུང་བྱས་ནས་ཡང་ད་རྒན་ལགས་ཁོ་རང་དེ་རྒན་ལགས་ཁོ་རང་རྒན་ལགས་དེ་ཕར་ཕྱི་ལོགས་ལ་ཕེབས་འདུག་ག་ལ། ཕེབས་ནས་རྒན་ལགས་ཁོ་རང་དེ་བྱས་ཤག་ཁ་སང་ནང་ལ་ཡར་ཕེབས་ཤག་སྤྱིར་བཏང་དེ་མ་གཞི་ཁོ་རང་རྒན་ལགས་ཁོ་རང་དཔེ་དེ་མཚམས་ལ་ལོ་5་ཙམ་ཞིག་བཞུགས་ཤག་མུན་མཚམས་ཁོ་རང་། མཚམས་བསྙེན་སྒྲུབ། ད་སྤྱིར་བཏང་དཔེ་དེ་ཁོ་རང་མཚམས་བསྙེན་སྒྲུབ་རང་གནང་ཞིག་བཞུགས་ཀྱི་རེད་བ་ལ། གཅིག་ང་ཚོ་ནང་བཞིན་པ་གཟིམ་ཡག་གི་སྐེ་རགས་ཤིག་འདི་འདྲའི་གཟིམ་ཡག་ད་ཅི་ཡོད་མ་རེད། དཔེ་དེ་འདི་ག་རང་ཙོག་ཙོག་བྱས་བྱས། ངས་རྒན་ལགས་དེ་སྐེ་རགས་ཤིག་བྱས་འདི་འདྲ་གཟིམ་པ་ཅི་མཇལ་མྱོང་མེད་ལ། དེ་ག་རང་བཞུགས་ཀྱི་རེད། ཙོག་ཙོག་བྱས་ནས་བཞུགས་ཀྱི་རེད། ཞེ་འདོད་སོང་ཞིག་ཞོགས་ཀས་ང་གཉིད་སད་དུས་རྒན་ལགས་ཁྲི་ང་ཁྲག་ཁྲག་ཁྲག་ཟེར་འདྲ་ཤུགས་ཤིག་བཞུགས་འདུག་ར། ང་ཞོགས་ཀས་གཉིད་ག་རེ་སད་ན་ལ་དཔེ་དེ་འདྲ་བྱས་ཤག་ཨ་ནི་འདི་འདྲ་གསུང་གི་རེད་ད། ཨ་ནི་ང་ཚོ་ཉལ་ནས་ཁྱི་ནང་བཞིན་ཉལ་བྱས་ག་གེ་ཕན་གི་མ་རེད། ཨ་ནི་ད་ལྟ་མིའི་པགས་པ་གོན་ཡ་ཐེངས་མ་གཅིག་རེད། མི་ལུས་ལེན་པ་ཐེངས་མ་གཅིག་རེད། ཨ་ནི་ང་ལ་ཁ་འདོན་ཞིག་ཟེར་དཔེ་མང་པོ་གསུང་གི་རེད། ཨོ་ལ་དམིགས་བསལ་ཐོབ་རྒྱུ་དེ་བྱུང་ཤག་ལ། ཁ་སང་ཞབས་དཀར་ཚོགས་དྲུག་རང་གྲོལ་གི། ཨ་ནི་དེ་ནས་ཞབས་དཀར་ཚོགས་དྲུག་རང་གྲོལ་སྔོན་འགྲོ་དེ་ནང་ལ་ཆ་ཚང་ཡོད་རེད། ཨ་ནི་དེ་ནང་ལ་ག་རེ་ཟེར་ན་སྔོན་འགྲོ་ཁོ་རང་གི་ཨ་ནི་དེ་ནས་མ་སྐྱབས་འགྲོ་སེམས་བསྐྱེད། ཨ་ནི་མཎྜལ། ཡིག་བརྒྱ། ལུས་སྦྱིན། བླ་མའི་རྣལ་འབྱོར་ཆ་ཚང་ཅིག་ཡོད་རེད་བ། དེ་ཆ་ཚང་ཅིག་རྒན་ལགས་ལ་དམིགས་བསལ་བྱས་བྱས་རག་ཤག་ཕྱི་ལ་རྗེ་བཙུན་རིན་པོ་ཆེ་སྐྲ་ཕུད་ཕུལ་དུས་ཙམ་པ་ག་ཟེར་ན་རྒན་ལགས་སྐབས་ལ་རྗེ་བཙུན་རིན་པོ་ཆེ་སྔོན་མ་སྐྲ་ཕུད་བཞེས་ཀྱི་ཡོད་ས་རེད་བ། དེ་དུས་རྒན་ལགས་ཁོ་རང་ཚོ་ཕེབས་པའི་སྐབས་དེ་བ་ལ་སྤྱན་ལ་ཡ་ཏོག་ཙམ་གནོད་གནང་གི་ཡོད་ས་རེད། སྐྲ་ཕུད་བཞེས་ཀྱི་ཡོད་མ་རེད་གསུང་གི་འདུག་ལོ་2་ཕྱིན་རེད་གསུང་གི་འདུག་རྒན་ལགས་སྐྲ་ཕུད་དེ་འདྲའི་ལོ་2་སྒུག་ཡིན་གསུང་གི་འདུག་རྗེ་བཙུན་རིན་པོ་ཆེ་སྐྲ་ཕུད་དེ་ཕུལ་ཡ་ལ། ལོ་2་རྗེས་ལ་ཨ་ནི་སྐྲ་ཕུད་བཞེས་སོང་གསུང་གི་འདུག་མཚན་ལ་ཡ་རིག་འཛིན་ཆོས་བཟང་བྱས་ཨ། ཁྱོད་རང་ཆོས་བཟང་བའི་རྟེན་འབྲེལ་ཡིན་གསུང་འདུག་ཨ་ལ། ད་དམིགས་བསལ་གྱི་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་སྔོན་འགྲོ་ཆོས་སྤྱོད་དང་བཅས་པ་ཆ་ཚང་ཅིག་ཡར་རྒྱུགས་ཕུལ་མར་གནང་། ཨ་ནི་ཁྲིད་གནང་བ་དེ་ཆ་ཚང་ཅིག་དམིགས་བསལ་རྒན་ལགས་ལ་བ་དེ་བྱུང་ཤག་དེ་ལ་ཡ་ད་ལྟ་ང་ཚོ་ངའི་དགེ་ཕྲུག་ཟླ་བ་ལྷ་མོ་ཞུ་མཁན་ཞིག་ཡོད། ཁོ་རང་ཁོ་ཚོ་ལ་ཡ་ཞབས་དཀར་ཚོགས་དྲུག་རང་གྲོལ་དེ་ལྟར་གནང་ཡོད་མ་རེད། དེ་ཡིན་ན་སྔོན་འགྲོ་སྙིང་ཐིག་གི་སྔོན་འགྲོ་དེ་ཆ་ཚང་ཅིག་ལྗགས་ལུང་གནང་འདྲ་གནང་སོང་། དེ་དང་ཨ་ནི་ང་ཚོ་སྔོན་མ་ཕ་གིའི་ཁ་སང་ང་ཚོ་དང་ཐོག་དེ་རྡ་རམ་ས་ལ་མ་ཡོང་གོང་ལ་ཡ་ང་ཚོ་ཨ་ལུ་འབུར་ཟེར་ས་ཆ་ཅིག་ལ་ཕྱིན་རེད། ཟླ་བ་6་ཟེར་ཅིག་མི་དེ་ཕ་གིའི་ང་ཚོ་ས་ཆ་ཅིག་རག་རེད་བ་ལ། འོ་དེ་ལ་རྒན་ལགས་ཀྱིས་ཀུན་བཟང་བླ་མའི་ཞལ་ལུང་ཁྲིད་གནང་རེད། ང་ཚོ་དེ་དུས་ཨ་ནི་22་ཟེར་ཅིག་ཡོད་རེད། དེ་ཀུན་བཟང་བླ་མའི་ཞལ་ལུང་ཁྲིད་གནང་བ་རེད། དེ་ཚོ་ད་ལྟ་ཞབས་དཀར་ཚོགས་དྲུག་རང་གྲོལ་དེ་ང་ལ་ཡ་རྒན་ལགས་ཀྱིས་ཆ་ཚང་ཅིག་གནང་སོང་རེད་བ། དེ་དང་ཡང་རྒན་ལགས་ཀྱིས་དེ་སློབ་མ་གཞན་པ་དེ་འདྲ་སྦེལ་ཇམ་ལ་ཁོ་ཚོ་རྡོ་རྗེ་སྒྲོལ་དཀར་ལགས་ཞུ་མཁན་ཅིག་ཡོད། དེ་དང་ཨ་ནི་དེ་ནས་དེ་ཞུ་མཁན་ཅིག་ཡོད། ཁོ་རང་ལ་ཡང་ཞབས་དཀར་གྱི་སྔོན་འགྲོ་དེ་ཚོ་ཞུས་གནང་སོང་ཨ་ལ། ཞབས་དཀར་སྔོན་འགྲོ་གནང་སོང་། འོ་དེ་ད་ནམ་རྒྱུན་ང་རང་ཆུང་ཆུང་སྐབས་ནས་གང་ཅི་ང་རྒན་ལགས་མཉམ་དུ་ལ་ལོ་12་ནས་རྒན་ལགས་མཉམ་དུ་ལ་བསྡད་པ་རེད་བ་ལ། དེ་དུས་ག་རེ་ཡིན་ན་ང་རང་ཕ་མ་ལས་རྒན་ལགས་ལ་སེམས་ནང་ལ་ཡ་ད་སོ་སོ་གི་ཅིག་བརྩི་འཇོག་ཅིག་ཡོད་རེད་བ། དེ་བས་རྒན་ལགས་ལ་བརྩི་འཇོག་ཞེ་པོ་ཅིག་གི་ཆེན་པོ་སླེབས་ཀྱི་ཡོད་རེད་བ། དེ་གཅིག་བྱས། ཨ་ནི་དེ་ནས་རྒན་ལགས་མཉམ་དུ་ལ་ད་དངོས་གནས་དྲང་གནས་ད་ཆོས་པ་ཞེ་པོ་ཅིག་གི་ད་ཅིག་ཆོས་ལ་ཡ་བརྩོན་འགྲུས་ཆེན་པོ་དང་ཆོས་པ་རྣམ་དག་ཅིག་གི་ཆོས་ཁོ་རང་མི་གི་བསམ་ཡ་མི་འགྱུར་གི་འོ་དེ་འདྲ་ཅིག་ངས་རྒན་ལགས་ལ་མཐོང་གི་ཡོད་རེད་བ། དེ་བྱས་གཅིག་བྱས། ཨ་ནི་སྤྱིར་བཏང་སོ་སོའི་སྤུན་ཀྱག་རེད། དེ་གས་ད་ནམ་རྒྱུན་མཉམ་དུ་བསྡད་དུས་ད་སྤུན་ཀྱག་གི་འདུ་ཤེས་འདྲ་པོ་ཅིག་ད་ཅིག་འདི་མི་ཤེས་ཡོད་མ་རེད། གཞི་ནས་ད་སྙིང་ཐག་པ་ནས་ཅིག་རྒན་ལགས་ལ་ད་ཅིག་སོ་སོ་གི་ཞེ་པོ་ཅིག་གི་དད་པ་དང་དག་སྣང་དང་ཡིད་ཆེས་དང་སླེབས་ཡ་ཅིག་རེད་བ། རྒན་ལགས་ད་ཞིང་ཕེབས་ནས་ཕྱིན་ནས་ད་ཆེ་རུ་ཕྱིན་སོང་རེད་བ་ལ། དངོས་གནས་ཨ་ཙི་ད་ངའི་རྒན་ལགས་དེ་དངོས་གནས་ཆོས་པ་དེ་འདྲས་ཅིག་གི་ཆོས་པ་ཆེན་པོ་རེད་ཤག་ད་ང་རྒན་ལགས་ཀྱི་ཞུ་དུས་རྒན་ལགས་ཀྱི་ནམ་རྒྱུན་ཁྱོད་རང་ཁ་འདོན་ཡག་པོ་ཞིག་འདི་འདྲ་ཞིག་ཟེར་ཡ་ད་ང་བཀའ་འདྲི་ཞུ་ཡ་མང་པོ་ཅིག་ལྷག་བསྡད་ཤག་ད་རྒན་ལགས་ནས་ཕེབས་ཚར་རེད་བསམ་བྱས་གཞི་ནས་ཨ་ནི་སོ་སོ་འགྱོད་པ་དང་སེམས་ཁྲལ་དེ་འདྲ་སླེབས་འདུག་ཨ་ལ། རྒན་ལགས་ཐེངས་མ་གཅིག་ངས་རྒན་ལགས་ཕྱི་ད་རྒན་ལགས་ཁོ་རང་གི་དིང་གུང་གི་ཉམས་ལེན་ཅིག་ཡོད་རེད་བ། དེ་གསང་བ་ཞེ་པོ་ཅིག་ཡོད་རེད། རྒན་ལགས་ཁོ་རང་ཞབས་དཀར་ཚོགས་དྲུག་རང་གྲོལ་རྟགས་དེ་ཚེས་པ་18་ལ་གསུང་གི་རེད་ད། འཕོ་བ་དང་དེ་འདྲ་གསུངས་ན་ཡང་ཏོག་ཙམ་དེ་བྱེད་ཀྱི་རེད། འཛེམ་བྱ་འདྲ་པོ་ཅིག་གནང་གི་འདུག་རེད་བ། ཏོག་ཙམ་དཔེ་གསང་བ་འདྲ་པོ་ཅིག་ཡོད་རེད། དེ་བྱས་བྱས་ཐེངས་མ་གཅིག་ངས་རྒན་ལགས་ཁོ་རང་འཕོ་བ་དང་དེ་འདྲ་གནང་གི་འདུག་ངས་ཁ་ཁ་ལས་འོ་དེ་བསྡད་བཞག་ཡིན་པ་ལ། རང་ཅག་མི་དགོས་ང་ཚོ་དེ་ཚྭ་རྒྱབ་རྒྱག་རེད་བ། ང་ཚོ་དབུ་སྐྲ་འདུག་སེ་འཐེན་ཡིན་པ། ལྕེ་གོ་གི་མི་འདུག་ཚྭ་ག་ཚོད་བླུགས་ན་ད་དངོས་གནས་བྱས་ན་སྐུ་ཤ་དེ་ཚོ་ཚང་མ་མེད་པ་ཆགས་ཡོད་རེད། ད་དབུ་སྐྲ་དེ་ལྕེ་འགྲོ་མི་འདུག་དེ་ཚོ་ང་ཚོ་བི་ལེ་ཊི་ཁ་གི་འདུག་སེ་བཞག་ཡིན་པ་ལ། བཞག་བྱས་ནས་བསྟན་བྱས་བྱས་ཕར་ཡིན། ང་རང་བྱིན་རླབས་བྱས་ནས་ཉར་ཡིན་པ། དེ་བྱས་བྱས་ང་ཚོ་རྒན་ལགས་ཞི་ལི་དེ་ཉར་ཡིན། ཞི་ལི་དེ་ཉར་གསུངས་འདུག་ག་ལ། བྱིན་རླབས་ཆེན་པོ་ཡོད་རེད་གསུང་གི་འདུག་ནས་ག་རེ་གནང་གི་རེད་ཞུ་གོ། སྐབས་ལ་དེ་ང་ཚོ་ད་ནམ་རྒྱུན་ང་ཚོ་ཚོགས་ཆང་དང་འདི་འདྲ་ད་ང་ཚོ་དེ་དབང་དང་དེ་འདྲ་ལ་མཛད་འཆར་དགོས་ཀྱི་ཡོད་རེད་ལགས། འདི་ཡང་སྲིད་གདན་འདྲེན་ཞུ་ཡ་དང་འདི་གས་ཡོད་རེད། ཨོ་འདི་འདྲ་ཡོད་མ་རེད་ལ། ང་ཚོ་ད་རྒན་ལགས་ཁོ་རང་ཕལ་ཆེར་སྐུ་སྐྱེ་དེ་ཚོ་ད་ཕེབས་ཚར་ཡོད་ཀྱི་རེད་ང་རང་བསམ་གྱི་འདུག་རེད་བ། ད་ང་རང་གི་བསམ་ན་རེད་བ་ལ། དེ་ཡང་སྲིད་དང་དེ་འདྲའི་རྩད་གཅོད་བྱེད་ཡ་དེ་འདྲ་ཡོད་མ་རེད་ལགས། རྒྱ་ནི་རྣམ་པར་གཞག་པའི་དོན་དག་དང་། མང་དུ་ཐོས་པ་ལོང་གི་ཡོན་ཏན། རྟོགས་པའི་བདག་གིས་འགྲོ་བའི་སྐྱེ་བ་རྣམས། དམ་པའི་གཙང་མ་ཇི་ལྟར་འདས་པའི་ཞལ། སྐུ་ཚེ་ནང་དུ་ཡར་དེ་བྱེད་པོ་ཡི། སྐྱེ་མེད་དེ་ཡང་དག་ལྟ་ལ་དེ། དཀོན་མཆོག་གསུམ་ལ་རྣམ་པར་ཤེས་པ་དང་། ཐོས་པ་ཆེ་བ་དུས་ཆེན་གྱི། ཡིད་ར་མེད་པའི་མི་ཚེ་སུ་ཉན་ཚེ་ཞི་དང་ཚེ། སྡུག་བསྔལ་རང་གྲོལ་ལ་ཆོས་ཀྱི་ དབྱིངས་ནས་སྐུ་བཞེངས་ལ། བྱང་ཆུབ་སྒྲུབ་པའི་བར་ཆད་སེལ། ནུ་གཅུང་སྐྱོང་བའི་དགོས་པ་སོགས། ས་ལམ་དབང་དང་གཉེན་པོ། སྒྲུབ་པའི་འབྲས་བུ་མཆིས་པར་མཛོད།